ཨོ་ཡ། ད་ཁ་ཚོན་སྟོབས་ཀྱི་རྣམ་གཞག་དེ་ཡར་འགྲོ་སོང་། ད་དེའི་གོང་དུ་སངས་རྒྱས་དེ་ད་སྐུ་བཞི་གི་རྣམ་གཞག་སྐུ་སོ་སོ་གི་ཡོན་ཏན་དེ་ཅི་ཡ་བྱས་ཚར་བ། ད་དེ་དག་གི་མཐའ་མའི་སྡོམ་ན་དེ་ཡོན་ཏན་གཉིས་ཀྱི་ཐོག་ལ་མ་དེ་དག་ཚང་མ་ཚིག་འདི་བཞག་ན་ཡོན་ཏན་གཉིས་ཀྱི་ནང་ལ་འདུས་ཀྱི་འདུག་ཟེར་ནས་ཡོན་ཏན་གཉིས་ཀྱི་ནང་ཚིག་སྡོམ་རྒྱག་འདུག་ད་འདི་ཡོན་ཏན་གཉིས་ཀྱི་ནང་ལ་སྡོམ་རྒྱག་སྟངས་ཀྱི་གོ་བ་ཅི་ཤེས་པ་དེ་ད་བླ་མ་རིན་པོ་ཆེ་གི་གསུང་བཤད་སྐབས་སུ་ཡང་ནས་ཡང་དུ་གསུང་གི་འདུག་ནི་ང་ཚོ་ཡང་གནད་འགག་ཆེན་པོ་ཞིག་རེད་འདུག་ང་ཚོ་སྤྱིར་བཏང་ཇོ་བོ་རྗེ་གི་བསླབ་བྱ་ཅིག་རྒྱག་ཡི་ར། ཚེ་ནི་ཡུན་ཐུང་ཤེས་བཞིན་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། རང་གི་བདེ་བ་དང་པོ་ནམ་ཞིག་འོང་ཟེར། རེད་བ། དེ་འདྲ་ཡིན་ཙང་ད་དེ་དངོས་གནས་བསླབ་བྱ་ཆེན་པོ་ཞིག་རེད་འདུག་སོ་སོའི་མི་ཚེ་འདི་ནི་ཐུང་ཐུང་རེད། ཚེ་ནི་ཡུན་ཐུང་། སོ་སོ་གི་གང་ཤེས་དགོས་ཡག་གི་ཤེས་བཞིན་གྱི་རྣམ་གྲངས་འདི་ལ་ད་ཁ་ཚུར་བཤད་དེ་ཡོད་དེ་ཞེས་པའི་མཐའ་དང་མུ་མེད་པ་ཞིག་རེད་བ། ཤེས་བཞིན་རྣམ་གྲངས་མང་ཟེར། དེ་ནི་ཚེ་དེ་ཡང་ད་ག་ཟེར་ནས་ཧ་གོ་མ་རེད་ཟེར། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས་ཟེར། ད་ང་ཚོ་འདི་ལས་ལོ་ཅི་འདྲ་ཞིག་བསྡད་ཡོད་ཚོད་ཚོད་དཔག་ཐིག་གི་མ་རེད་བ། ད་སོ་སོའི་ཚེ་ཐུང་ཐུང་དེ་ཡང་བརྟན་པོ་མེད་པ་ག་འདྲ་ཞིག་གནས་གི་ཧ་གོ་གི་མེད་བ། ཤི་གི་ཡག་གི་གནས་སྟངས་དེ་ནི་མཐའ་དང་མུ་མེད་པ་ཞིག་ཡིན། ད་སོ་སོ་ག་རེ་བྱེད་དགོས་ཟེར་ན། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་བདེ་བ་དང་པོ་ནམ་ཞིག་འོང་གསུངས་འདུག་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ཤེས་བཞིན་རྣམ་གྲངས་རེ་རེ་བྱས་ད་བླ་ཡིན་ཆེ་བ་ད་ཅིག་ཡོང་གི་རེད་ད། ད་མཐའ་དང་མུ་མེད་པ་ཆགས་བསྡད་རེད་བ། དེ་འདྲ་ཡིན་ཙང་དངོས་པོ་གཅིག་གི་རྟག་པ་ཡིན། གང་དེ་ནི་ཀུན་གྱི་རྟག་པ་ཡིན། དངོས་པོ་གཅིག་གི་སྟོང་པ་ཉིད། དེ་ནི་ཀུན་གྱི་སྟོང་པ་ཉིད་ཟེར་བ་ནང་བཞིན་གཅིག་ཤེས་གཅིག་ཤེས་པའི་གི་ཐམས་ཅད་ཤེས་ཡག་གི་རིགས་པ་དང་འདྲ་ཡོད། དེ་ཡིན་ཙང་ཨ་ནི་མཐར་གཏུགས་ན་ཟེར་ད་བླ་མ་རིན་པོ་ཆེ་གིས་དེའི་གནས་སྟངས་དེ་ཅིག་མ་སྡོམ་ཆེན་པོ་རྒྱག་གི་འདུག་རེད་བ། སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པའི་དེ་ཚིག་སྡོམ་རྒྱག་རེད། ལྟ་བ་རྟེན་འབྱུང་ཤེས་པ་ཚེ་དབང་མེད་པ་ཟེར་གཉིས་ནང་སྡོམ་རྒྱག་འདུག་ལྟ་བ་རྟེན་འབྱུང་ཤེས་པ་ཚེ་དབང་མེད་པ་ཟེར་གྱི་དེ་སྡོམ་རྒྱག་སྟངས་དེ། ད་དངོས་གནས་དྲང་གནས་ཟེར་དུས་དབང་པོ་རབ་འབྲིང་ཐ་གསུམ་ལ་བལྟོས་པའི་སྐྱེས་བུ་ཆུང་འབྲིང་ཆེ་གསུམ་ལ་བལྟོས་པའི་སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་ཆོས་འཇིག་རྟེན་ག་བ་ཅིག་ཏུ་ཁུར་ན་སྡོམ་ཆེན་པོ་ལེན་སྟངས་རྒྱག་འདུག་དེ་རེད་བ། ད་ང་ཚོ་ནང་པའི་ཆོས་པ་ཞིག་གི་ངོས་ནས་སྐད་ཆ་བཤད་ན་ཨ་ནི་རྒྱ་དེ་ཡིན་ན་གསུང་གི་འདུག་ང་ཚོ་སྔོན་ཐོག་མ་མེད་པ་ནས་དུས་ད་ལྟའི་དུས་བར་དུ་མི་འདོད་པའི་གི་དཀའ་ངལ་རྫོགས་མཐའ་མེད་པ་ཞིག་རྒྱུན་ཆད་མེད་པ་ཞིག་སོ་སོའི་ཐོག་ལ་མི་འདོད་བཞིན་དུ་བབས་བསྡད་ཡ། སོ་སོའི་གི་པའི་འདོད་པའི་བདེ་སྐྱིད་དེ་དེ་ནི་ཆེས་ཤིན་ཏུ་ཕངས་པ། དཀོན་པ། ཉུང་བ། མཐུ་མེད་པ། དེ་འདྲའི་ཡོང་དེ་གི་ཡ་རྒྱུ་རྐྱེན་གཙོ་བོ་ནང་དེ་ག་འདྲ་ཞིག་ལབ་གི་ཟེར་ན། གཞན་ཐམས་ཅད་ཡལ་བ་དང་། རང་གཅེས་ཤིང་ཕངས་པའི་རང་གཅེས་འཛིན་གྱི་བློ་དེ་གིས་བཟོ་བཞག་འདུག་རེད་བ། དེ་སྡོམ་རྒྱག་འདུག་དེ་ང་ཚོ་ཏོག་ཙམ་བསམ་བློ་ཞིག་བསྐོར་ན་དེ་དངོས་གནས་དཔེ་འདྲ་བོ་འདུག་བ། ད་ལྟ་རྒྱལ་སྲས་ཆེན་པོ་དེའི་བློ་སྦྱོང་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ཆེན་པོ་དེ་ཅི་ཤེས་པ་ཞིག་གསུང་གི་ཟེར་གི་འདུག་དེ་གསུང་ངེས་དེ་རྒྱལ་པོ་ལྟ་བུ་དེ་ཞི་བ་ལྷ་རེད་འདུག་གསུང་གི་འདུག་བ། དེ་འདྲའི་གི་བདག་གཞན་མཉམ་བརྗེ་གི་བློ་སྦྱོང་སྟངས་སྐོར་དེ། དེ་ཀུན་རང་དོན་བདེ་ལ་ཞེན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་བདེ་ལ་ཞེན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་གཞན་དོན་བདེ་ལ་ཞེན། ཏག་ཏག་དེ་ཕྱིན་ཅི་ལོག་ཚིག་རེད་འདུག་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་རང་དོན་བདེ་ལ་ཞེན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་བདེ་ལ་ཞེན་ཟེར་འདུག་བ། རེད། བྱིས་པ་རང་གི་དོན་བྱེད་དེ། ཐུབ་དབང་གཞན་གྱི་དོན་བྱེད་པ། མང་དུ་བྱེད་པ་ཅི་ཞིག་དགོས། དེ་ཉིད་ཀྱིས་ནི་ཆེ་བ་དེ་བཞིན་སྡོམ་རྒྱག་མདོར་ན། དེ་སྡོམ་དེ་ཆེན་པོ་རྒྱག་དང་མདོར་ན་ངས་མང་པོ་ཅིག་བཤད་བསྡད་གི། ངས་ཐོག་མ་མེད་པ་ང་སོ་དེ་སོ་སོའི་གི་ཁ་ཐག་ཅིག་དེ། ཨ་ནི་རང་ཡལ་བ་དང་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་བསྡད་མཁན་གི་སྟོན་པ་ཐུགས་རྗེ་ཅན། དཔེར་ན་དེ་ཚོ་ལྟ་ན་བླ་མ་ཡིད་བཞིན་ནོར་བུ་ཁོ་ལ་ཅིག་ལྟ་དེ། ཁོ་གཉིས་གདོང་ཁ་རྒྱག་ཟེར་ལ་རེད་བ། དེ་ངས་མང་པོ་ཅིག་བཤད་བསྡད་གི་མ་ཁོ་གཉིས་དེ་ལྟ་དེ་ཟེར་ལ་རེད་བ། རེད་བ། བྱིས་པ་རང་གི་དོན་བྱེད་དེ། ཐུབ་དབང་གཞན་གྱི་དོན་བྱེད་པ། མང་དུ་བྱེད་པ་ཅི་ཞིག་དགོས། རེད་བ། དེ་ཉིད་ཀྱིས་ནི་ཆེ་བ་དེ་ཟེར་ལ་རེད་བ། རྟགས་ཆེན་པོ་ཅིག་བསྟན་འདུག་བྱས་ཙང་བླ་མ་ཆེ་བས་མདོར་ན་བྱིས་པ་རང་དོན་ཀུན་གྱི་སྒོ། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། ཤེས་ལྡན་ཡིད་བརྟན་དབྱེ་བ་བཏུལ་བའི་ལན། བདག་གཞན་མཉམ་བརྗེ་ནུས་པ་ཞེས་བྱ་གསུངས་འདུག་དེ་འདྲ་ཡིན་ཙང་ད་ང་ཚོ་དངོས་གནས་འཇིག་རྟེན་འདིའི་ནང་ལ་ཁ་མ་གི་བཀྲ་མ་ཤིས་དོན་མ་འགྲུབ་པའི་ཉེས་ཚོགས་ཡོངས་སུ་རྫོགས་པ་ཡོང་ས་དེ། དེ་གཞན་ཡལ་བ་དང་རང་གཅེས་འཛིན་དེ་གིས་བཟོ་གི་འདུག་བ། དེ་རེད་འདི་རེད། དེ་ཡང་པ་མཐར་གཏུགས་ན། དེ་ཡང་མཐར་གཏུགས་ན། གང་སྣང་བདེན་པ་ལྟ་དེ་རེད་བ། སོ་སོ་རུ་གང་སྣང་དེ་དེ་བདེན་ཁ་ན་ཅིག་ཅིག་ཐག་རིང་རིང་སོང་ཚེ་ཡོད་རེད། སོ་སོར་ཅི་འདྲ་ཞིག་སྣང་གི་ཡོད་ན་ཅི་འདྲ་བསམ་གི་ཡོད་ན། སོ་སོ་རྩ་ཆེན་པོ་འཛིན་གི་ཡོད་ཙང་ད་དེ་ཐམས་ཅད་བདེན་པ་ཡིན་ནོ་བཞག་གི། སོ་སོ་སྐད་ཆ་བཤད་ན་དཔེ་ནུས་པ་ཆེན་པོ་རླབས་ཆེན་པོ་སྤྲང་ཞིག་བཤད་ཡོད་བསམ་གི་ཡོད་རེད་བ། སོ་སོའི་ལས་ཀ་ཅི་འདྲ་ཞིག་སྒྲུབ་གི་ཡོད་ན་སྤྲང་ཞིག་སྒྲུབ་ཡོད་བསམ་བསྡད་ཡོད་རེད་བ། མདོར་ན་སོ་སོའི་གི་ཅི་འདྲ་ཞིག་སྣང་གི་ཡོད་ན་ཅི་འདྲ་ཞིག་བཤད་གི་ཡོད་ན་ཅི་འདྲ་བཟོ་གི་ཡོད་ན་དེ་སྤུས་དག་པོ་རླབས་ཆེན་པོ་ཞིག་ན་ཞིག་བསམ་བསྡད་ཡོད་རེད་བ། བྱས་ཙང་དེ་ཐམས་ཅད་ཀྱི་བདེན་པའི་རང་བཞིན་ན་ཞིག་སྤུས་དག་པོ་ན་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ཡ་ཡ་ཡ་མཐར་ཐུག་ན་ངའོ་སྙམ་པའི་ངར་འཛིན་དེ་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་ཉེས་ཚོགས་ཀུན་གྱི་རྩ་བ་དེ་རང་གཅེས་ཤིང་ཕངས་པར་འཛིན་པའི་རང་གཅེས་འཛིན་གྱི་བློ་དེ་དང་ངའོ་སྙམ་པའི་ངར་འཛིན་གྱི་བློ་གཉིས་པོ་དེ་རེད་ཤག་ཟེར། ད་རང་ངས་ཐོག་མེད་ནས་དེ་ད་ལྟའི་བར་དུ་དཀའ་ངལ་རྫོགས་མཐའ་མེད་པ་སྤྲད་བསྡད་མཁན་དེ་གཉིས་འདུག་ཟེར། གཅིག་དེ་རང་གཞན་ཀུན་ལས་རང་མཆོག་ཏུ་རྨད་དུ་བྱུང་བའི་རང་གཅེས་འཛིན་གྱི་བློ་དེ། གཅིག་པོ་དེ་དེ་ལ་རོགས་པ་བཟོ་མཁན་གྱི་ཕུང་འདུག་རྩ་བ་ན་དེ་ང་ང་སྙམ་པའི་ངར་འཛིན་གྱི་ད་དེ། རེད་བ། རྩ་བའི་གི་ལྟེ་བ་ན་དེ་ཁོ་རེད་བ་ད། ཁོ་གཉིས་ཀྱི་ཆེད་དུ་ལ་རེད་ད། དེ་འདྲ་ཡིན་ད་ང་ང་སྙམ་པའི་གི་ཨ་ནི་ཅི་ངར་འཛིན་གྱི་མ་རིག་པ་དེ་དྲུངས་ནས་སུན་འབྱིན་ནས་རྩ་མེད་གཏོང་བ་དེ་ལ་ཨ་ནི་ཅི་ང་དེ་གི་ཇི་ལྟར་འཛིན་པ་ནང་བཞིན་མེད་པ་གཏན་ལ་ཕབ་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཆགས་རེད། ལྟ་བ་རྟེན་འབྱུང་ཟེར་བའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ། ད་གཞན་ཐམས་ཅད་ལས་རང་གཅེས་ཤིང་ཕངས་པར་འཛིན་པའི་རང་གཅེས་འཛིན་གྱི་བློ་དེ་པའི་ཆ་ཐམས་ཅད་ནས་ཁ་གྲག་ཡ་མེད་དགོས་ན་བཟོ་བྱེད་མཁན་དེ་གཙོ་བོ་དེ་བྱང་ཆུབ་སེམས་སྦྱོང་དེ་རེད་བ། རེད་བ། མཐར་གཏུགས་ན། གཞན་གཙོ་བོ་བཟོ་བྱེད་མཁན་དེ་ནི་ཁ་གཏད་བཅག་མཁན་གཙོ་བོ་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ན་འདྲ། རེད་བ། ཟབ་མོ་སྟོང་པ་ཉིད་དང་དེ་གི་གྲོགས་བྱ་དེ། བྱང་ཆུབ་སེམས་སྦྱོང་རིམ་པ་དེ་རེད་བ། ད་དམ་པའི་ཆོས་ཀྱི་སྙིང་པོ་དངོས་གནས་དེ་རེད་འདུག་མང་དུ་བཤད་ན་མ་བཤད་ཡིན་ད། ཀུ་རེ་ལོ་རེ་བཟོ་ནི་དེ་གཉིས་ཐོག་ལ་ཀུ་རེ་ལོ་རེ་བཟོ་དགོས་ཀྱི་རེད་འདུག་དེ་གཉིས་སྤུས་དག་པོ་ཞིག་ཡོད་ན་ཡོན་ཏན་གཞན་རྣམས་ད་གིན་ཟེར་བ་ནང་བཞིན་ངང་གིས་འདུས་ཡོང་གི་རེད་བ། དེ་འདྲ་ཡིན་ཙང་དཔལ་ལྡན་ཟླ་བ་གྲགས་པས་ཐ་མ་དེ་གཉིས་ཐོག་ལ་མར་འདང་རྒྱག་ར། ཟབ་མོ་སྟོང་པ་ཉིད་ཡིན་ཏེ། ཡོན་ཏན་གཞན་རྣམས་རྒྱ་ཆེ་བ། ཟབ་དང་རྒྱ་ཆེའི་ཚུལ་གྱིས་པའི། ཡོན་ཏན་འདི་དག་ཐོབ་པར་འགྱུར་ཟེར། རེད་བ། དེ་འདྲ་བའི་ཟབ་པ་སྟོང་པ་ཉིད་ཀྱི་ཉམས་ལེན་དང་རྒྱ་ཆེ་བ་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་ལ་བརྩམས་ཏེ། ཨ་ནི་སོ་སོ་གི་ཉམས་ལེན་ཡག་པོ་ཞིག་གནང་བ་ན་ཡོན་ཏན་ཐམས་ཅད་འདུས་ཡོང་གི་རེད་ཟེར་གསུངས་འདུག་བ། དེ་ཅག་ཟེར། ཟླ་བ་གྲགས་པའི་གི་དེ་སྐོར་དེ་འདང་རྒྱག་འདུག་བ། དེ་འདང་དེ་དེ་སྐོར་རྒྱག་དགོས་དེ་དཔེ་གལ་ཆེན་པོ་འདུག་བ། དཔེར་ན་ཟླ་བ་གྲགས་པས་དེ་གཉིས་སྐོར་འདང་གཉིས་རྒྱག་འདུག་བ། ཐ་ན་གཅིག་གཅིག་རྒྱག་ས་འདུག་བ་དེ། ད་ས་བཅུ། རྒྱུ་ས་བཅུ། འབྲས་བུ་སངས་རྒྱས་ཀྱི་ས་ཡི་རྣམ་གཞག་ཡོངས་སུ་མཇུག་སྒྲིལ་གི་རེད། ས་བཅུ་གཉིས་ཐོག་འདང་གཅིག་རྒྱག་གི་རེད། སྔར་སེམས་ཤེས་དྲིས་པའི་གི་ཨ་ནི་བཤད་པ་ཡོངས་སུ་རྫོགས་ཡོད་དེ་ཡང་ཀུན་རྫོབ་ཐ་སྙད་སྤྱོད་ཡུལ་བཀག་པ་རྗེས་དཔྱོད་པ། མངོན་པའི་རྒྱལ་པོ་དེ་ནི་སྐྱེ་བོ་མངོན་པ་ཡིན། འདི་ལྟར་ད་ནི་དགེ་བའི་ལུང་གིས་ཤིག་རྒྱལ་བའི་དེ་རྒྱལ་སྲས་པར་མཆོག་ཏུ་འགྲོ་ཟེར་ན་ཡང་ས་བཅུ་གཉིས་ཐོག་འདང་གཅིག་རྒྱག་འདུག་བ། ད་དེ་འདང་རྒྱག་སྟངས་དེ་གྱི་པས། ད་ང་ནང་བཞིན་ཡིན་ད་སོ་སོ་གི་ཅི་འདྲ་རྒྱུད་ཐོག་ལ་འདྲིས་ནས་ཉམས་ལེན་ཅི་འདྲ་ཡོད་མ་རེད། ད་ཁ་སྐོང་གི་བཤད་དེ་རེད་མ་གཏོགས་དངོས་གནས་བྱང་ཆུབ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་མཐིལ་ཕྱིན་པ། མཐིལ་ཕྱིན་པ་ཅིག་གནང་ངེས་ཡིན་ན་འདང་དེ་ཅི་ཞི་བའི་ཅིག་ཚ་བ་ཡེ་ཤེས་ཡོད་ས་རེད་བ། ད་བླ་མ་ཡེ་ཤེས་རྣམ་པས་ག་འདྲའི་དྲན་འོང་གསུང་གི་འདུག་དེ་ནི། ཀུན་རྫོབ་དེ་སྤྱོད་ཡུལ་བཀག་པ་ཟེར་ངོ་མ་ཅིག་བཀག་ག་ལ་པའི་ཤོ་ལོ་ཀ་གནང་རྒྱུ་དེ་ཀྱི་ང་ཚོ་པའི་གཞས་འཁྲབ་མཁས་པ་དང་ན་པའི་རང་བཞིན་མེད་པ་ཅིག་སེམས་བསྐུལ་ཡོད་གི་དེ་ན་ཟེར་གི་སྐུ་གཟུགས་ཀྱི་རྣམ་པ་དེ་ནི་འདུག་བ། དེ་འདྲའི་གི་པའི་ཚོགས་དེ་འདྲའི་ང་ཚོ་ཐུན་མིན་གདུལ་བྱ་ལ་དེ་འདྲའི་ཉན་གི་འདུག་ད་ང་ཚོ་ཤར་ཤར་ཡོང་དེ་ཡོད་མ་རེད་བ་དེ། ད་ང་ཚོ་དེའི་ཐོག་ལ་བློ་དྲན་ན་དེ་སྐོར་དྲན་གི་རེད་ནི་འདུག་ཨ་ཡ། ད་དེ་ནས་ནི་འབྲས་བུ་ས་ཡི་རྣམ་གཞག་དེ་བཤད་ཡོད་དེ་ན་ད་རྩ་བའི་ས་བཅད་གསུམ་པ་དེ་སྤྲུལ་སྐུའི་རྣམ་གཞག་དེ་དེ་ཡིན་དེ་རེད་བ། ཡིན་ལ་ས་བཅད་འབྲས་བུ་ས་ཡི་རྣམ་གཞག་བཤད་རེད། རྩ་བའི་ས་བཅད་ལྔ་དེ་ལ་བཤད་སོང་བ་དེ། ས་བཅད་དང་པོ་དེ་དང་པོ་མངོན་པར་རྫོགས་པར་སངས་རྒྱས་ཚུལ་གྱི། དང་པོ་སངས་རྒྱས་ཚུལ་ཟེར། ད་ས་བཅད་བཀྲལ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་གསུངས་རེད་བ། ས་བཅད་གཉིས་པ་དེ་སྐུ་དང་ཡོན་ཏན་གྱི་རྣམ་གཞག་གསུངས་འདུག་བ། སྐུ་དང་ཡོན་ཏན་གྱི་རྣམ་གཞག་གསུངས་བཞིན་དུ་དངོས་གནས་བཟོ་ན་འདི་མངོན་པར་རྫོགས་པར་སངས་རྒྱས་པའི་སངས་རྒྱས་དེ་ལ། སངས་རྒྱས་ཀྱི་གང་མངོན་དུ་བྱེད་ཡག་གི་སངས་རྒྱས་ཀྱི་སྐུ་དེ་ལ་ག་འདྲ་ཞིག་ཡོད་ཟེར་ན་སྐུ་བཞིའི་རྣམ་གཞག་དེ་རེད་འདུག་སྐུ་བཞིའི་རྣམ་གཞག་དེ་རེད་ཤག་ས་བཅད་གཉིས་པ་ད་དེ་གཉིས་ཡང་འགྲོ་ཚར། ད་ས་བཅད་གསུམ་པ་དེ་སྤྲུལ་པའི་སྐུ་ཞལ་རས་དེ་བཤད་ཡ་དེ་རེད་འདུག་སྐུ་བཞི་གི་ནང་ལོགས་ནས་སྤྲུལ་སྐུ་གི་རྣམ་གཞག་དེ་ག་རེ། ཞལ་རས་དེ་བཤད་ཡ་དེ། ས་བཅད་གསུམ་པ་དེ། དེ་ནས་ནི་ག་རེ་ཡིན་གོ། སྤྲུལ་པའི་སྐུ་དེ་གི་ཞལ་རས་དེ་བཤད་རེད་ན། ཨ་ ཨ་ནི་ཅི། སོ་སོ་སྐྱེ་དགུ་ཟེར་ཡིད་བརྟན་ཀུན་ལྡན་གྱི་མངོན་པར་རྫོགས་པའི་སངས་རྒྱས་ཚར་རེད་ལ། དེ་ཙམ་གྱིས་ཆོག་པ་མ་ཡིན་པ། ནམ་མཁའི་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་ཨ་ནི་ཅི། མངོན་དུ་བྱེད་ཡག་གི་ཨ་ནི་འབྲས་བུ་སྐུ་དེ་ལ་གདུལ་བྱ་རྣམས་ཀྱིས་ཡང་ཁྲིད་ལུགས་ཁྲིད་སྟངས་དེ་གསུངས་ཡོང་གི་རེད་བ། དེ་གསུངས་ཡོང་དུས་ན་ད་སེམས་ཅན་ཐམས་ཅད་མཐར་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་ལ་སྐད་བཏང་ཤེས་ཡིན་དུས་ཨ་ནི་མདོ་གཞན་དང་གཞན་གྱི་སྐབས་སུ་ཐ་དད་ཐལ་བ་གསུམ་དུ་ཁྲིད་སྟངས་གསུངས་ཡོད་རེད། ཨ་ནི་ཅི་རེད་རེད་ཟེར་བའི་ད་དོགས་པ་དེ་སླེབས་ཡོང་གི་རེད་བ། དེ་གསུངས་ཡོང་དུས་ལ་ད་དེ་ཐ་དད་ཐལ་བ་གསུམ་དུ་ཁྲིད་པ་གསུངས་པ་དེ་གནས་སྐབས་གདུལ་བྱ་འདུལ་བའི་ཐབས་ལ་མཁས་པས་གསུངས་པ་རེད། མཐར་ཐུག་ན་ཐ་དད་ཐལ་བ་གཅིག་མ་གཏོགས་ཡོད་མ་རེད། གནད་དོན་ཞིག་རེད། ཐ་དད་ཐལ་བ་གཅིག་ཏུ་དྲན་ཡོང་གི་འདུག་བ། རེད་བ། ད་ཐ་མ་བྱང་ཆུབ་མངོན་པར་བྱང་ཆུབ་བར་དུ་བཞུགས་པའི་དུས་ཟེར་དེ་ཡོད་དེ། ད་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ད་ལྟ་མི་མཇེད་འཇིག་རྟེན་ཁམས་དུ་ད་ལྟ་ཚེ་ལོ་100་པའི་དུས་སུ་ཕེབས་དེ་འདྲ་བ་དེ། ད་ལྟ་དེ་འདྲའི་གི་སྐུ་བཞི་གོང་བུ་མངོན་དུ་རྡོ་རྗེ་གདན་ལ་མངོན་དུ་བྱེད་སྟངས་དེ། ང་ཚོ་ཐུན་མོང་གདུལ་བྱ་ལ་མངོན་པ་ནང་བཞིན་ལ་དངོས་ཡོད་གནས་ཚུལ་ལ་དེ་དུས་གསར་དུ་སངས་རྒྱས་ཚར་ཅིག་རེད་དང་། འོ་ན་སྟོན་པ་དེ་མངོན་པར་རྫོགས་པར་སངས་དེ་དེ་ག་འདྲའི་ཞིག་ལ་སངས་རྒྱས་པ་རེད་ཟེར་ཡ། སྐད་ཆ་བཤད་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་དེ་ད་ལྟ་གདུལ་བྱ་ཐུན་མོང་བའི་ངོ་ལ་རྡོ་རྗེ་གདན་ལ་སངས་རྒྱས་པའི་མཛད་པ་བསྟན་པ་ཞིག་མ་གཏོགས་དངོས་ཡོད་གནས་ཚུལ་ལ་བསྐལ་པ་དཔག་ཏུ་མེད་པ་དཔག་ཏུ་མེད་པའི་སྔ་རོལ་ལས་བྱང་ཆུབ་མཆོག་ཏུ་མངོན་པར་རྫོགས་པར་སངས་རྒྱས་ཚར། རེད་བ། ཨ་ནི་ཅི། ད་ལྟའི་ཨ་ནི་ཅི་དགུང་ལོ་80་གནས་སྐབས་སུ་རྩྭ་མཆོག་གྲོང་ལ་མྱ་ངན་ལས་འདས་པ་བསྟན་པ་དེ་ཡང་གདུལ་བྱ་ཐུན་མོང་བའི་ངོ་ལ་ཅི་མྱ་ངན་ལས་འདས་པ་བསྟན་པ་ཞིག་མ་གཏོགས་དངོས་པོའི་གནས་ཚུལ་ལ་ཇི་སྲིད་ནམ་མཁའ་མ་ཟད་པ་དེ་སྲིད་དུ་འགྲོ་དོན་རྒྱུན་མི་ཆད་དུ་མཛད་ཀྱི་ཡོད་པ། དེ་སྐད་དེ་གསུངས་ཡིན་དུས་ན་མངོན་པར་བྱང་ཆུབ་པ་དང་བཞུགས་པའི་དུས་བཤད་པ་ཟེར། སྟོན་པ་བཅོམ་ལྡན་འདས་ཀྱི་གཞི་དངོས་པོའི་གནས་ཚུལ་ལ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ག་འདྲའི་མངོན་དུ་བྱེད་རེད་ཟེར་ཏེ་མངོན་དུ་བྱེད་སྟངས་གསུངས་ཡིན། དེ་ནས་བྱང་ཆུབ་མངོན་དུ་བྱས་ནས་ད་འགྲོ་དོན་ཇི་ལྟར་ཞིག་པོ་ཞིག་སྐྱོང་གི་རེད་ཟེར་ན་ཇི་སྲིད་ནམ་མཁའ་མཐའ་མ་ཟད་པ་དེ་ཚོ་སྐྱོང་གི་རེད་ཟེར་སྐད་ཆ་དེ་བཤད་རེད། བཞུགས་པའི་དུས་བཤད་པ་ཟེར་དེ་སླེབས་ཡོང་གི་འདུག་དེ་འདྲ་ཡིན་ཙང་ད་འབྲས་བུ་ས་ཡི་རྣམ་གཞག་སྐབས་སུ་རྩ་བའི་དོན་ཚན་ཆེན་པོ་ལྔ་དེ་ལྔ་དེ་དཔེ་མི་སྲིད་ཀྱི་ལྔ་པོ་ཡག་པོ་ཡིན་འདུག་བ། ད་དངོས་གནས་བཟོ་ན་དཔལ་ལྡན་ཟླ་བ་གྲགས་པ་དེ། ད་ང་ཚོ་དེ་དངོས་པོའི་གནས་ཚུལ་ན་ད་དཔལ་ལྡན་ཟླ་བ་གྲགས་པ་དེ་འཇམ་དཔལ་དབྱངས་ཀྱི་དངོས་གནས་བཤད་པ་རེད་འདུག་བ། དཔལ་ལྡན་ཟླ་བ་གྲགས་པ་དེ་འཇམ་དཔལ་དབྱངས་ཀྱི་སྐུར་གནང་ཁྲིད་རེད་འདུག་བ། ཕ་མཐའ་དེ་རིང་ཀླུ་སྒྲུབ། ཀླུ་སྒྲུབ་ཀྱི་ལྟ་བ་རྒྱུན་ཞུགས་མཛད་མཁན་གྱི་ཟླ་བ་གྲགས་པ་ཟེར་དེ་ཡང་གདུལ་བྱ་ལ་དེ་འདྲའི་སོ་སོ་ན་ཞིག་ནང་དེ་ལ་མེད་དེ། དངོས་པོའི་གནས་ཚུལ་དཔལ་ལྡན་ཟླ་བ་གྲགས་པ་རེད། མགོན་པོ་ཀླུ་སྒྲུབ་ཡིན་ན་རེད། ཁོང་གཉིས་ཀ་འཇམ་དཔལ་དབྱངས་ཀྱི་དེ་སྟོན་པ་བཅོམ་ལྡན་འདས་ཀྱི་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་དངོས་བསྟན་ཟབ་མོའི་གི་ལམ་དེ། འཇིག་རྟེན་ཁམས་དེ་ད་ཆེད་དུ་གཉེར་ནས་དཔེ་ངན་གྱི་བསམ་བཞིན་དུ་བཤད་པ་མཛད་འདུག་བ། སྟོན་པ་བཅོམ་ལྡན་འདས་མི་མཇེད་འཇིག་རྟེན་ཁམས་དུ་ཞལ་བཞུགས་པའི་གནས་སྐབས་ལ་དེའི་ཁམས་དུ་འཇམ་དཔལ་དབྱངས་དངོས་སུ་གུ་རུའི་རྣམ་པ་དེ་ཕེབས་བསྡད་ཡོད་རེད་བ། ང་ཚོ་འཇམ་དཔལ་དབྱངས་ཟེར་དེ་རང་ལྷ་ནང་བཞིན་གསུངས་ནས་འཁོད་དེ་དངོས་གནས་ཟེར་ན་སྐབས་དེ་དུས་ཞུ་ཚིག་ཉེ་བའི་སྲས་བརྒྱད་དེ་ཕལ་ཆེར་ལྷ་དང་ཡིན་ས་མ་རེད། མི་ཡིན་ས། གོ་གི་དེ། ང་ཚོ་ཅི་ལྷ་ནང་བཞིན་གསུངས་ནས་འཁོད་བསྡད་རེད་བ། དེ་འདྲའི་རང་ཨ་ཡིན་གསུང་གི་འདུག་སྟོན་པ་བཅོམ་ལྡན་འདས་མི་མཇེད་འཇིག་རྟེན་ཁམས་དུ་ཕེབས་ཀྱི་རེད་ལ། ཞུ་ཚིག་ཉེ་བའི་སྲས་བརྒྱད་ཀྱི་འགའ། ཞུ་ཚིག་ཉེ་བའི་སྲས་དངོས་གནས་མི་ཡིན་ནོ་ཅིག་གི་ཕལ་ཆེར་ཁྱིམ་ཁོ་ལ་ཡོད་ས་རེད། རེད་བ། ཡོངས་གྲགས་ཀྱི་དཔེ་ནི། རྒྱལ་སྲས་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་དེ་ངས་བཀའ་དེ་དུས་ཐུན་མོང་ལ་གྲགས་བསྡད། དཔེར་ན་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་རེད། དགྲ་བཅོམ་པ་ཡོངས་སུ་གྲགས་བསྡད་ར་དེ་བཀའ་དེ་དུས། དེ་ནང་བཞིན་གྱི་དེ་བསྟན་པའི་འཁོར་ལོ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་དཔེ་ནང་ལོགས་ལས་དཔེ་དམིགས་བསལ་གྱི་བླ་ཆེན་དུ་ནོ་ཁག་དུ་ནོ་འཇམ་དབྱངས་དང་སྤྱན་རས་གཟིགས་ཟེར་དེ་ཡི་དུ་ནོ་ཏན་ཏན་མི་ཡིན་ནོ་ཅིག་ཡོད་ས་རེད་གསུང་གི་འདུག་དེ་བླ་མ་རིན་པོ་ཆེའི་བཀའ་སུས་ཤེས་ལ་ཡོད་ས་རེད་གསུང་གི་འདུག་དེ་སོ་སོའི་བསམ་བློ་བཏང་ན་ཏན་ཏན་ཡིན་མདོག་ཁ་པོ་འདུག་བ། ཡོད་ས་རེད་དེ། འཇམ་དབྱངས་དང་དེ་སྤྱན་རས་གཟིགས་དང་ནི་མི་གི་ནང་ཆེ། རེད་བ། ད་ལྷ་ཡི་ནང་ཆེ་ཡོད་རེད་བ། ད་སྤྲུལ་པའི་རོ་ཁ་ད་ཁ་ཚོན་འདི་གོང་དུ་ཡོད་དེ་དེ་ཀྱི་ང་ཚོ་བསམ་གྱིས་མི་ཁྱབ་པ་རེད་འདུག་ཡིན་ན་ཞི་བདེ་བསྟན་པའི་འཁོར་དུ་ཞུ་ཚིག་ཉེ་བའི་སྲས་བརྒྱད་དེ་ཕལ་ཆེར་མི་ཡི་ནང་ཆེ་ཕེབས་ཡོད་ས་རེད་བ། ད་ཕྱིས་སུ་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་600་ལོན་པའི་རྗེས་སུ། ད་རེས་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་པ་བསྟན་ནས་ཀླུ་སྒྲུབ་ཀྱི་རྣམ་པ་བསྟན་ནས་ཨ་ནི་རྒྱལ་བའི་སྟོང་ཉིད་ཀྱི་ལྟ་བ་དེ་རྩ་འདི་ནས་ནི་འཛམ་གླིང་འདིར་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་རྩ་གནས་ནང་ར་ཀླུ་སྒྲུབ། རེད་བ། ད་ཀླུ་སྒྲུབ་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་ཟླ་བ་གྲགས་པའི་བཤད་པ་ཞིག་ཕེབས་རེད་བ། ཟླ་བ་གྲགས་པའི་བཤད་པ་ཞིག་ཕེབས་རེད། ད་ཟླ་བ་གྲགས་པའི་བཤད་པ་ཞིག་ཕེབས་པའི་སྐབས་དེ་དུས། ཟླ་བ་གྲགས་པའི་གི་སྲས་ཀྱི་ཐུ་བོ་དེ་རིག་པའི་ཁུ་བྱུག་ཆེ་བ་ཟེར་དེ་རེད་འདུག་བ། རིག་པའི་ཁུ་བྱུག་ཆེ་ཤོས་གཉིས་སུ་གསུངས་འདུག་དེ་ཙང་ཟླ་བ་གྲགས་པའི་གི་དངོས་ཀྱི་གི་སྲས་ཀྱི་ཐུ་བོ་ན་དེ་རིག་པའི་ཁུ་བྱུག་ཆེ་བ་ཟེར་དེ་རེད་འདུག་ཁོང་། ད་ཟླ་བ་གྲགས་པའི་གི་ཐུ་བོ་ཟེར་གྱི་ མཐའ་བྲལ་དབུ་མའི་ལྟ་བ་དེ་ཆེད་དུ་གཉེར་ནས་འཇིག་རྟེན་བཀོད་དེ་ད་གཙོ་བོ་རྒྱ་གར་ལུང་པ་རེད་འདུག་རྒྱུ་མཚན་ཞིག་དེ་ལ་ཁོ་པའི་ཤ་བ་དྲི་འདེད་སོགས་དངོས་ཤུགས་སྐྱ་སེར་གྱི་དུས་ནས་རོགས་པ་གནང་གི་འདུག་ཁོང་ཚོ་གི་ཐུགས་ཀྱི་དགོངས་པ་དེ་ང་ཚོ་གི་ཤེས་ཡོད་མ་རེད། ཁ་ཚོ་ང་ཚོ་གོང་དུ་བཤད་ཡིན་པ་ཤཱ་རིའི་བུ་གི་འཇམ་པའི་དབྱངས་ཀྱི་ཆོས་བསྟན་སྟངས་ཅི་འདྲ་གསུངས་འདུག་ཁ་ཤ། རེད་བ། དེ་ཤཱ་རིའི་བུ་ཟེར་དེ་རྣམ་དཔྱོད་ག་འདྲ་ཡོད་རེད། དེ་རེད་པས་ཤེས་རབ་མཆོག་ཏུ་གྱུར་པ་ཤཱ་རིའི་བུ་ལ་རེད། རྣམ་དཔྱོད་ཀྱི་འགྲན་ཟླ་བྲལ་བ་ཡིན་ཁོང་། ཁོང་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆོས་བསྟན་ནས་ཁོ་ཅི་འདྲ་ཅི་འདྲ་ཞུས་བཞག་རེད་བ། དེ་ང་ཚོ་ད་ཐ་མལ་པ་སོ་སོའི་གི་ཅིག་ཀུན་པའི་ཐོག་ལ་སོ་སོའི་གི་པའི་ཕྱི་ནང་གི་གནས་སྟངས་ཅིག་ཅུང་ཐད་ཀ་ཅིག་བསམ་བློ་འཁོར་མི་ཤེས་ཀྱི་ཞིག་བསམ་གྱིས་མི་ཁྱབ་པའི་སྐྱེས་བུ་དམ་པ་དེ་དག་ལ་རྩ་བ་ཉིད་ནས་ང་ཚོ་བཤད་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ད་དཔལ་ལྡན་ཟླ་བ་གྲགས་པ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་ད་ག་ནང་བཞིན་གྱི་ཅིག་བླ་མ་རིན་པོ་ཆེ་རུ་པའི་དངོས་ཤུགས་སྐྱ་སེར་གྱི་རང་དོན་བཟོ་མཁན་ནང་བཞིན་གྱི་ཅིག་དཔལ་ལྡན་ཟླ་བ་གྲགས་པ་དངོས་ཤུགས་སྐྱ་སེར་གྱི་རང་དོན་བཟོ་མཁན་གྱི་རིག་པའི་ཁུ་བྱུག་ཆེ་ཟེར་དེ་གི་བཤད་པ་མཛད་འདུག་བོད་ཁ་བ་གངས་ཅན་གྱི་ཞིང་ལ་སྤྱི་ཚོགས་ཀྱི་བསྟན་པ་དེའི་ནང་ལ་ཀླུ་སྒྲུབ་ཀྱི་ཅིག་མཐའ་བྲལ་དབུ་མའི་ལྟ་བ་དེ་གངས་ཅན་ཞིག་གི་བཀའ་བསྟན་གྱི་གདུལ་བྱ་རྣམས་ལ་ཚིག་དཔེ་ངན་ཟླ་བ་གྲགས་པ་ཆེད་དུ་གསང་བཤད་པ་མཛད། རྗེ་རིན་པོ་ཆེས་བཤད་པ་བཞིན་དུ་དཔལ་ལྡན་ཟླ་བ་གྲགས་རེད་བ། ད་རྗེ་རིན་པོ་ཆེས་གངས་ཅན་ཞིང་ལ་དེ་འདྲའི་ཀླུ་སྒྲུབ་ལྟ་བ་འཁྲུལ་བ་མེད་པ་གཏན་ལ་ཕབ་ཡིན་དུས་ལ་ཁོང་ལ་རོགས་པ་བཟོ་མཁན་གྱི་བཟོ་ན་དེ་མཁས་གྲུབ་རྗེ་ཕེབས་འདུག་ད་འདི་རིག་པའི་ཁུ་བྱུག་ཆེ་བ་དེ་མཁས་གྲུབ་རྗེས་བཤད་པ་བཞིན་གནས་འདུག་ད་དེ་ཀྱི་དངོས་གནས་སྐྱེས་བུ་དམ་པའི་ལུང་གསུངས་བསྡད་དེ་ཡོད་རེད་ད། དེ་ད་ག་ཚོད་ང་ཚོ་ཀྱི་སྙན་ངག་མཁས་པའི་གི་དབུ་ཐོག་ནས་ཡང་སྒྲ་ཐག་གཅོད་ཚོད་དེ་འདྲ་རེད་ཡོད་མ་རེད་ད། དེ་དངོས་གནས་དྲང་གནས་ཟེར་ཏེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ནས་བཟོས་ཏེ་པའི་ཚེ་འདས་ཀྱི་སྐྱེས་བུ་དམ་པར་གྱུར་པའི་ཚེ་འདས་ཀྱི་ལུང་གཅིག་ནས་གཅིག་ནས་བཟང་བསྡད་ཡོད་རེད་མ་གཏོགས་དེ་བྱེད་སྒོ་བཟོ་བ་དང་གཅིག་ཡང་དབུ་ལུང་ནས་སྒྲ་ཐག་གཅོད་རྩ་བ་ཉིད་ནས་མ་རེད་ད། སྟོན་པ་བཅོམ་ལྡན་འདས་ཁོ་རང་རང་གི་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ན། རེད་བ། ཨ་ནི་ཅི། མ་འོངས་པ་ཀླུ་སྒྲུབ་ཀྱི་བཤད་པ་བཞིན་པ། དེ་ནས་ཟླ་བ་གྲགས་པའི་བཤད་པ་བཞིན་པ། དེ་ནས་ཁ་བ་གངས་ཅན་གྱི་ཞིང་ལ། འབྲི་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ལ་དེ་ནས་རྗེ་རིན་པོ་ཆེ་གི་བསྟན་པ་དེ་ནས་བཟོ་གི་ཡོད་པ། འཇམ་དཔལ་རྩ་རྒྱུད་ནང་ནས་ངས་གསུངས་བསྡད་ཡོད་རེད་བ། ད་ག་ནང་བཞིན་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་ནང་ལ་རྗེ་རིན་པོ་ཆེ་ལ་གསལ་པོ་ལུང་བསྟན་གནང་ཡོད་རེད་བ། ཞེ་པོ་གསལ་པོ་ལུང་བསྟན་གནང་འདུག་ད་ང་ཚོ་མདོ་སྡེ་དཀོན་མཆོག་འབངས་ཟེར་ཡི་ཞིག་འགའ་བ་དེ་ད་དེ་རྗེ་རིན་པོ་ཆེ་གི་ཅིག་ཇོ་བོ་རྗེ་གི་དབུ་བཞུགས་སྟངས་དང་དེ་ཅིག་གནས་སྟངས་མང་པོ་ཞིག་ལུང་མང་པོ་ཞེ་པོ་ཞིག་བསྟན་འདུག་དེ་ནང་ལུང་དཔེ་ཁ་གསལ་པོ་མང་པོ་འདུག་རྗེ་རིན་པོ་ཆེ་རྣམ་ཐར་གྱི་ནང་དེ་སྒྲུང་ཡོད་རེད་བ། ན་ད་མདོ་སྡེ་དཀོན་མཆོག་འབངས་དེ་དངོས་གནས་ཅིག་བཀའ་དངོས་གནས་ཡིན་མིན་ཡིན་རྩོད་གཞི་ན་བལྟས་ཚེ་ཡོད་ས་རེད་བ། གང་ལྟར་ཅིག་དེ་ནང་རྗེ་རིན་པོ་ཆེ་གི་པའི་ཇོ་བོ་རྗེ་གི་ཅིག་དབུ་རྒྱན་བཞེངས་ཡག་དང་ཇོ་བོ་རྗེ་བསྟན་པ་བཞེངས་ཡག་དེ་ཁ་གསལ་པོ་ཞིག་ལུང་བསྟན་ཡོད་རེད་དེ་ནང་། ད་ཡིན་ན་དེ་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཡིན་མིན་ཡིན་དེ་རྩོད་གཞི་ཡོད་ཤེས་ས་རེད་དེ། རེད་བ། གང་ལྟར་ཅིག་ད་ནི་ངས་མི་དེ་ཅིག་ད་ཅིག་ཡོངས་གྲགས་རེད་བ། དེ་མདོ་སྡེ་རྒྱན། རྗེ་བཙུན་བྱམས་པ་མགོན་པོའི་གསུང་འཁྲུལ་བ་མེད་པ་རེད་བ། མདོ་སྡེ་རྒྱན་གྱི་ནང་རྗེ་རིན་པོ་ཆེ་པའི་ལུང་བསྟན་འཁྲུལ་བ་མེད་པ་གནང་ཡོད་རེད། ད་ག་ནང་བཞིན་སྟོན་པ་བཅོམ་ལྡན་འདས་ཀྱི་འཇམ་དཔལ་རྩ་རྒྱུད་ནང་ལ་རྗེ་རིན་པོ་ཆེ་ལུང་བསྟན་དེ་འདྲ་གསལ་པོ་གནང་ཡོད། རྗེ་བླ་མ་ཞིག་གི་ལས་རང་གི་རྩ་བ་ཉིད་ནས་ཡོད་མ་རེད་ད། དེ་གོ་དེ་ད་སྤྲུལ་སྐུ་ཤེས་རབ་དེ་གསུང་གི་འདུག་སྤྲུལ་སྐུའི་འགྲོ་དོན་ཤེས་རབ་དེ་གསུང་གི་འདུག་ད་དེ་ག་རེ་རེད་ཟེར་ན། རྩ་བ་ཟེར་ན། ལྷ་ཡང་མི་གཡོ་སྐུ་མངའ་ཁྱེད་ཀྱིས། སྲིད་གསུམ་ཞལ་ནས་སྤྲུལ་རྣམས་ཀྱི། སྤྱོད་པ་དང་ནི་རྟག་ཏུ་གཏམ་དང་བྱང་ཆུབ་ཞི་བའི་འཁོར་ལོ་གང་སྟོན་པར་མཛད། དེ་ལྟར་ཁྱེད་ཀྱིས་འཇིག་རྟེན་ཡངས་པོ་ཤེས་བྱའི་རོལ་པའི་ཞགས་པ་རྣམས། མང་པོའི་བཅིངས་པ་མ་ལུས་ཐུགས་ཀྱིས་མྱ་ངན་འདས་པར་སྤྲུལ་བ། ཁ་ཚུར་རྟག་ཏུ་འབྲེལ་བའི་སྐད་ཆ་དེ་ཚེ་ལྷག་ཏུ་བྱ། རེད་བ། མཛོད་རྩ་བའི་ནང་འདི་འདྲ་ཞིག་གསུངས་ཡོད་རེད་ད། གང་ཞིག་རྟག་ནི་ཐོགས་མི་མངའ། རེད་བ། བདུན་ཅུ་ལོན་པའི་རྟགས་ཡིན་ནོ་ཟེར་ཞིང་། གཞན་དག་ཚེ་ན་གླང་ཆེན་སོགས་རེད། གང་ཞིག་རྟག་ནི་ཐོགས་མི་མངའ། གཞན་དག་ཚེ་ན་གླང་ཆེན་སོགས། བདུན་ཅུ་ལོན་པའི་རྟགས་ཡིན་ནོ་ཟེར་ཞིང་། མཛོད་རྩ་བའི་ནང་གསུངས་ཡོད། ད་ད་ལྟ་བཤད་དེ་ཡོད་སངས་རྒྱས་ཀྱི་རྟགས་དེ། རྟགས་སྐྱེ་བོ་དེ་ལ། ནི་རྟགས་ཟེར་གྱི་རྒྱུ་མཚན་གང་གིས་ཁོང་ཚོར་རྟགས་ཟེར་གྱི་རྒྱུ་མཚན་ག་རེ་ཟེར་ན། དེ་ཁོང་ཚོ་ཤེས་བྱའི་ཡུལ་ལ་བར་འཇུག་གི་རེད། ནི། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་གང་གིས་ཀྱང་ཐོགས་མེད་ཀྱི་དེ་ནི་ཕར་རྒྱན་ཆ་འཇུག་ཐུབ་ཀྱི་ཡོད་རེད། དེ་ཙང་རྟགས་ཟེར་གྱི་རེད་ཟེར་ལབ་རེད་བ། ད་སངས་རྒྱས་ཐུགས་རྟགས་རེད་བ། ད་སངས་རྒྱས་སྐུ་ཡི་རྟགས་ཟེར་དེ་ག་རེ་བྱས་ཟེར་ན། གཞན་དག་ཚེ་ན་གླང་ཆེན་སོགས། བདུན་ཅུ་ལོན་པའི་རྟགས་ཡིན་ནོ་ཟེར་རེད། ཨ་ནི་སངས་རྒྱས་ཀྱི་སྐུ་ཡི་གི་རྟགས་ཤུགས་དེ། གཞན་དག་ག་རེ་ཟེར་གྱི་འདུག་ཟེར་ན། སངས་རྒྱས་ཀྱི་མཛུབ་གུ་གི་ཚིགས་གཅིག་ལ་ཡང་སྲེད་མེད་ཀྱི་བུ་ཡི་རྟགས་ཡོད་རེད་ཟེར་གྱི་ཡོད་རེད། རེད་དེ། སློབ་དཔོན་དབྱིག་གཉེན་ཁོ་རང་གི་སངས་རྒྱས་ཀྱི་སྐུ་ཡི་གི་རྟགས་དེ་ག་འདྲ་བྱས་ཟེར། བདུན་ཅུ་ལོན་པའི་རྟགས་ཡིན་ནོ་ཟེར། བདུན་ཅུ་ལོན་པའི་རྟགས་ཡིན། སྲེད་མེད་ཀྱི་བུ། སྤྱོད་འཇུག་གི་ཨ་ནི་ག་རེ་རྟགས་ཤུགས་དེ་ཡོད་རེད་ཟེར་ལ། རེད་བ། ད་དེ་ག་འདྲ་རྩི་རེད་དེ། གླང་ཆེན་ཕལ་བ། གླང་པོ་ཆེ་ཕལ་བ་གཅིག་བྱས། ཨ་ནི་སྤོས་ཀྱི་གླང་པོ་ཆེ་ཟེར་དེ་གཉིས་བྱས། ཨ་ནི་ཚེ་པོ་ཆེ། རབ་གནས་ཡན་ལག་མཆོག་ཨ་ནི་རྟ་མཆོག་དྲུག་རེད་སོང་། དེའི་སྟེང་ལ་སྲེད་མེད་ཀྱི་བུ་ཟེར་བདུན་རེད་སོང་། བདུན། ད་ཁོང་ཚོ་ཅིར་ཅིར་ཡར་རྒྱུག་ཡོད། གླང་ཆེན་ཕ་བའི་གི་གཅིག་གི་སྟོབས་ཤུགས་དེ་དཔལ་གྱི་གླང་ཆེན་གཅིག་ལ་ཡོད་རེད་ལ། དཔལ་གྱི་གླང་ཆེན་གཅིག་གི་སྟོབས་ཤུགས་དེ་ཚེ་པོ་ཆེ་ཟེར་གྱི་དེ་ལ་ཡོད་རེད་ཟེར། དེ་གཅིག་རྒྱུག་གི་དེའི་སྟོབས་ཤུགས་དེ་རབ་གནས། དེ་གཅིག་རྒྱུག་པའི་དེའི་སྟོབས་ཤུགས་དེ་ཡན་ལག་མཆོག་དེ་གཅིག་རྒྱུག་པའི་དེའི་སྟོབས་ཤུགས་དེ་ཨ་ནི་ག་རེ་ཆོས་སྐྱོང་ཟེར་གྱི་དེ། རེད་བ། སྟོབས་ཀྱི་ཆོས་སྐྱོང་ཟེར་གྱི། དེ་གཅིག་རྒྱུག་པའི་ཨ་ནི་ག་རེ་ཡོད། སྟོབས་ཤུགས་དེ་སྲེད་མེད་ཀྱི་བུ་ལ་ཡོད་རེད་ཟེར། སྲེད་མེད་ཀྱི་བུ་གཅིག་རྒྱུག་གི་རེད་ལ་ད་70་རེད་སོང་ཨ། ཅིར་ཅིར་བདུན་ལ་ཅིར་ཅིར་ཡོད་ཀྱི་70་ལ་སོང་ཨ། སྲེད་མེད་ཀྱི་བུ་གི་གཅིག་ཡར་སྟོབས་རྒྱུག་གི་སྟོབས་ཤུགས་དེ་ཨ་ནི་སངས་རྒྱས་ཀྱི་སྐུ་ཡི་ཚིག་རེ་རེ་ལ་ཡོད་རེད་ལ། སྐུ་ཡི་གི་ཚིག་གཅིག་ལ་ཤུགས། སངས་རྒྱས་སྐུ་ལ་ཤུགས་དེ་ནས་ཡོད་རེད། སྟོབས་ཤུགས། ད་དེ་གསུངས་པ་རེད། ར་མཛོད་ཀྱི་དེ་ནས་གསུངས་འདུག་ཞིབ་ཏུ་དེ་ཡར་བཅོམ་ལྡན་འདས་ཀྱི་མདོ་ལ་ཡར་ཅིག་འདི་ཅིག་ག་བ་ག་བ་གསུངས་ཤག་ཅིག་ལྟ་བ་ཡིན་ན། འདུལ་བ་ལུང་གཞི་ནང་གསུངས་ཡོད་རེད། རེད་བ། འདུལ་བའི་ལུང་གཞི་ནང་། འདུལ་བའི་ལུང་གཞི་ནང་ལ་ད་ལྟ་དེ་གཅིག་པོ་མ་རེད་ད། ད་ལྟ་དེ་འདྲ་བོ་མ་རེད། ད་སྤྱིར་བཏང་མི་ཕལ་བ་ནས་འགོ་བརྩམས་ཡོད་རེད། སྤྱིར་བཏང་ང་ཚོ་མི་ཕལ་བ་ཞིག་རེད་བ། མི་ཕལ་བ། དེ་མི་ཕལ་བ་ཡེ་ཡང་གཞི་རྩ་བཟུང་ནས་ད་ངས་རེ་རེ་བཞིན་དུ་བརྩི་མི་ཐུབ་དུ་མ་གཏོགས། མཐའ་སྲེད་མེད་ཀྱི་བུ་ལ་བར་སུ་བརྩི་ཡི་ལ། མི་ལ་བརྗོད་གཞི་ན་དེ་སྒྲ་གཞི་ན་དེ་མི་འདྲ་བ་དེ། སྤྱི་དོན་ལ་བརྩི་ཡིན་སྤྱི་དོན། སྤྱི་དོན། གོང་དུ། མི་ཕལ་བ་སྤྱི་བགྱི་བ་དེ། དེ་ལ་བརྩི་མི་དེ་ཚེ་ཡར་ཚེ་ལས་དེ་ངས་དུ་སུ་བྱས་ནས། མི་ཕལ་བ་སྤྱི་དེ་ཕལ་ཆེར་བ་ལང་གཅིག་ཟིན་ལ་ཡིན་ས་ལ། ད་དུ་སུ་བྱས་ན་མདོར་ན་དུ་དུ་ནང་ཁོག་མ་འདྲ་བ་སྤྱི་དོན་ལ། སྤྱི་དོན་ལ་ནི་ཅིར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 ་ཡར་བརྒྱུད་ནས་ནི་སྟོབས་ཤུགས་དེ་གི་ཐང་ཞིག་གསུངས་ཡོད་རེད་བ། ད་སྲེད་མེད་ཀྱི་བུར་ལྟོས་ཡོད། ད་ལྟོས་ས་སྲེད་མེད་བུར་ལྟོས་ཡོད་ད། དེ་འདྲ་ཡོད་ཙང་། དཔེར་ན་མཛོད་རྩ་བ་བཞིན་ན་ཁོ་བརྩི་ས་དེ་བདུན་བརྩི་གི་འདུག་བ། མདོ་འདུལ་བ་ལུང་གཞི་ལ་ཆ་བཞག་པ་ཡིན་ན་བརྩི་ས་དེ་ཁོ་སྤྱི་དོན་བརྩི་ཡོད་ད། སྤྱི་དོན་བརྩི་གི་ཡོད། སྤྱི་དོན་ཡར་བརྒྱུད་སྟངས་ཤིག་རེད་བ། གཅིག་བྱས་ནས་དེ་གཉིས་དེའི་ཚེ་གཅིག་གཞི་བསྟན་སྟངས་ཚེ་དང་པོ་བསྟན་སྟངས་དེ་མ་འདྲ་བར་མ་གཏོགས་དོན་དག་གཅིག་པ་མིན་འགྲོ་བསམ་གི་འདུག་ཡང་རི་བོའི་ཡིན་ཉིད་ཀྱི་གཅིག་ལྟོས་ས་ཞིག་དགོས་རེད་བ། དེ་ལས་བཅོམ་ལྡན་འདས་ཀྱི་རྡོ་འཕང་བའི་མདོ་ཟེར་བཞིན་མདོ་ཟེར་བཞིན་མདོ། རྡོ། ང་ཚོ་ལག་པས་རྡོ་འཕང་གི་རེད་བ། དེ་འདྲ་ཡིན་ཙང་རྡོ་འཕང་བའི་མདོ་ཟེར་བཞིན། དེའི་ནང་ལོགས་ལ། ད་ལྟ་རྩ་བའི་དང་པོ་བརྩི་ས་དེ་མི་ཕལ་བ་ལ་བརྩི་ནས་མཐའ་སྲེད་མེད་ཀྱི་བུ་ལ་བར་སུ་ལྟོས་ཀྱི་རེད་ལ། དེ་འདྲ་བའི་ཁོ་བརྩི་ས་ན་དེ་ས་28་ལ་བརྩི་འདུག་བ། ཁོ་མ་འདྲ་བ་28་ལ་བརྩི། 28་ཅིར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 ་ཡོད་ཀྱང་སྲེད་མེད་ཀྱི་བུ་ལ་བར་དུ་ཇི་ལྟར་ཞུ་ཡོད་རེད་བ། སྲེད་མེད་ཀྱི་བུ་ཡི་གི་རྟགས་དེ་ཡང་སུམ་བརྒྱ་20་ཅིག་ཟེར་རྒྱུ་ཡིན་ན་ནི་སངས་རྒྱས་ཀྱི་སྐུའི་ཆ་ཤས་ཀྱི་རྟགས་དེ་ཡར་གསུངས་འདུག་བ། དེ་རྡོ་འཕང་བའི་མདོ་ཟེར་དེ་ནི་དེ་འདྲ་གསུངས་འདུག་ཡིན་ན་ད། ང་བསམ་བློ་ང་ཅིག་གཏོང་བ་ཡིན་ན་དེ་རེད་ཀྱི་ད། ཀྱི། གདུལ་བྱ་བློ་གྲོས་དམན་པ། ཐེག་དམན་གྱི་ལྟ་གྲུབ་དང་གདུལ་བྱ་ཤིན་ཏུ་བློ་གྲོས་དམན་པ་དེ་ཀྱི་སངས་རྒྱས་ཀྱི་སྐུ་ཡི་རྟགས་དེ་བློར་བསམ་བློ་གཏོང་རེས་བལྟས་ཚེ་ཀྱི་དད་ཤེས་ཀྱི་བཟོ་ན་ཞིག་འཆར་སྣང་ཡོང་ཡག་གི་ཆེད་དུ་དཔེ་མཚོན་ན་བཀོད་པ་རེད་མ་གཏོགས་ངས་གནས་ཚུལ་དེ་རིགས་བསམ་གི་མི་འདུག་རེད་བ། དཔེར་ན་ང་ཚོ་ནང་གི་དཔེ་ཅིག་བཀོད་རེད་བ། ཆུ་རྒྱ་མཚོ་ཆེ་ཡི་གཉའ་ཤིང་གི་དབུས་བུ་ག་རིག་པ་སྒྲུབ་བྱེད་དུ་ཤེལ་གྱི་ལོ་སྲན་མ་ཤོར་བ་དང་ཟེར་གྱི་དཔེ་བཀོད་དེ་ཡོད་དེ། ང་ཚོ་ཕ་རོལ་ཡོད་གི་བློ་ངོ་ཆ་ཡག་ཆེད་དུ་དཔེ་བཀོད་དེ་ངའི་གནས་ཚུལ་ནི་དཔེ་དེ་འདྲའི་ཡས་མི་ཡས་གི་ཞིག་དོགས་པ་རེད་འདུག་ཡིན་སྲིད་ས་གི་སོ་སོ་རྩ་བ་ཉིད་ནས་མི་འདུག་བ། སྐྲ་ཚོགས་ཆེན་པོ་ཞིག་གི་ནང་ལ་བལ་བ་མིག་མེད་འགྱུར་ཞིང་། དེ་ལོ་བརྒྱ་རེའི་མཚམས་ལ་ཆུ་དུ་རེ་རེ་བསྡད་གི་ཡོད་བ། ཨ་ནི་གསེར་གྱི་གཉའ་ཤིང་དབུགས་བཅུད་མེད་ངེས་དེ་རྒྱ་མཚོ་དུ་སི་ཁ་ལ་བལ་པོ་རེ་བསྡད་གི་ཡོད། ད་བལ་བ་དེ་ལོ་བརྒྱ་རེའི་དུས་ལ་མི་ལ་ཡག་རེ་རེ་འཐེན་གི་རེད་དོ། ཁོ་ཡག་འཐེན་བ་དེ་གསེར་གྱི་གཉའ་ཤིང་ཁུ་རུ་དེ་བུ་ག་འཕྲད་བ་དེ་ཕྱི་ནས་སྲིད་གི་མ་རེད་ཟེར་ན་སྲིད་པ་གཏོང་བཞིན་ཡོད་རེད། སྲིད་ཤིན་ཏུ་ལ་དཀའ་ལས་ཁག་པོ་རེད་ཟེར། ད་ཤིན་ཏུ་ལ་དཀའ་བའི་དཔེ་ཞིག་རེད་བ། དངོས་གནས་བཟོ་ན་དཔེ་དེ་ཤེས་བྱ་ཡིན་མིན་ཡོད། དོགས་གཞི་ཆེན་པོ་རེད་འདུག་ང་ལྟ་ན། དཔེ་དེ་ཕ་ཤེས་བྱ་མ་རེད་སོང་། གསེར་གི་དེ་ནི་གཉའ་ཤིང་བུ་ག་ཅིག་མེད་གི་ཆུ་ཐུག་བསྡད་བསྡད་འདི་ཁག་མ་རེད་བ། གསེར་གྱི་སྒོ་ས་བོ་རེད་བ། དེ་ཆུ་ལྡིང་པོ་འགྲོ་ཅི་རེད་མ་གཏོགས་ཁ་ཤས་ཤིག་འགྲོ་ཆུ་ཐུག་ལྡིང་འགྲོ་དེ་ཁག་རྩ་བ་ཉིད་ནས་མ་རེད་བ། དེ་བལ་བ་བུད་མེད་ངན་དུ་འགྲོ་ལོ་བརྒྱ་དེ་ནི་མ་ལ་དེ་དེ་འདྲ་ཞིག་ག་རེ་ཕོད་དེ་དེ་ཅི་ད་མདོར་ན་དེ་དཔེ་ཡག་ཤིན་ཏུ་དལ་འབྱོར་རྙེད་དཀའ་བའི་དཔེར་བཀོད་དེ་ར། དལ་འབྱོར་དེ་ཧ་ཅང་ནས་རྙེད་དཀའ་བ་རེད། ད་གིན་བཤད་དེ་མི་ལུས་དལ་བརྒྱད་འབྱོར་བཅུས་བརྩིས་པའི་མི་ལུས་ཀྱི་རྟེན་བཟང་ཧ་ཅང་ནས་ཧ་ཅང་རྙེད་དཀའ་བ་ཞིག་རེད། དེ་རྙེད་དཀའ་བ་དེ་གི་ཅིག་བསམ་བློ་ཡིད་ལ་འཆར་སྣང་ན་ཅིག་ཡོང་ཡག་གི་དཔེ་མཚོན་དེ་འདྲ་ཞིག་བཀོད་བཞག་ན་དཔེ་དེ་ལ་བལྟས་ན་ཨོ་རྙེད་དཀའ་བོ་ཟེར་དེ་བལྟས་ཚེ་བློ་ལ་འཆར་གཞི་ན་ཅིག་ཡོད་རེད། དེ་འདྲ་ཞིག་དཔེ་བཀོད་རེད་བ། དེ་ནང་བཞིན་ད་གིན་གི་དེ་འདུལ་བའི་གི་ལུང་གཞི་དང་ སྡོང་པོ་ཡི་མདོ་དེ་རྒྱ་གི་དཔེ་དེ་འདྲ་ཞིག་བཀལ་ནས་སངས་རྒྱས་ཀྱི་བཀའ་ཡི་བརྟག་ཞིབ་དེ་ཚིག་ཕ་ཆོས་པའི་གི་བློ་དམན་པ་དེ་བློ་ལ་ཅིག་བལྟས་ཚེ་འཆར་སྣང་ཡོང་ཡ་བྱས་ཏེ་དཔེ་དེ་འདྲ་ཞིག་བཀལ་བ་རེད་མ་གཏོགས། རེད་བ། དེ་དངོས་ཡོད་གནས་ཚུལ་དེ་དང་དེ་རེད་ཟེར་ན་ཕལ་ཆེར་ཐེག་པ་ཆེན་པོའི་གི་ལུང་དང་། དངོས་ཡོད་གནས་ཚུལ་སྐད་ཆ་བཤད་ན། དེ་འདྲ་ཞིག་གི་སངས་རྒྱས་ཀྱི་བཀའ་ཡི་བརྟག་ཞིབ་དེ་ཚད་ག་བ་འཛིན་དང་། སངས་རྒྱས་ཀྱི་བརྟག་ཞིབ་དེ་མཐའ་དང་མུ་མེད་པ་ཞིག་རེད་བསམ། དེ་འདྲ་ཞིག་གི་མཚོན་ཐུབ་ཀྱི་མ་རེད་བསམ། རེད་བ། སངས་རྒྱས་ཀྱི་མཁྱེན་པ་ལ་ཐུག་པ་མི་འདུག་ག་རེད་བ། དེ་ཁ་ཚུར་བཤད་ཚར། མ་འགགས་པ་ཨ་མ་འདི་འཇིག་རྟེན་ཁམས་འདི་གི་དང་། རྟ་མཆོག་གི་ཅིག་ཕྱི་དང་ཁོ་ལ་དྲིས་ནས་འདི་འདྲི་འདུག་པ་དེ་དེ་ཅིག་སྐད་ཆ་བཤད་ཡ། སངས་རྒྱས་ཀྱི་བཀའ་ཡི་བརྟག་ཞིབ་དེ་འདྲ་ཡོད་རེད་བ། ད་དེ་ཅིག་བལྟས་ཚེ་བལྟས་མ་རེད་བ། དེ་ཡོངས་སུ་རྫོགས་པ་བསྟན་ཚར་རེད་བས། བསྟན་ཡོད་མ་རེད་བ། དེ་ཡིན་ཙང་སངས་རྒྱས་ཀྱི་མཁྱེན་པ་ལ་ང་ཚོ་ཚད་ཡོད་མ་རེད། ད་ཟླ་བ་གྲགས་པས་ད་ཁོང་ཚོས་གསུངས་སོང་། དེ་ནང་བཞིན་སངས་རྒྱས་ཀྱི་བཀའ་ཡི་རྟགས་ལ་ཡོད་ཚད་ག་བ་བཞག་ཐུབ་རེད། བཞག་ཐུབ་ཡོད་མ་རེད། བཀའ་དང་དེ་ལ་བག་ཞུགས་ནས་སངས་རྒྱས་ཀྱི་བཀའ་ལ་ཞེ་དྲག་འདྲ་མི་འདྲ་བཟོ་ཡ་ཡོད་རེད། དེ་འདྲ་ཡིན་ཙང་ད་གིན་དེ་ཀྱི་དཔེ་མཚོན་ནང་བཞིན་དང་འཆར་སྣང་ནང་བཞིན་གྱི་རིགས་མ་གཏོགས་དངོས་ཡོད་གནས་ཚུལ་ཏག་ཏག་ཞིག་དེ་རིགས་བསམ་མི་འདུག་ཐེག་པ་དམན་པའི་བློ་དམན་པའི་ངོ་ལ་དེ་འདྲ་གསུངས་པ་རེད་བ། ད་ཐེག་པ་ཆེན་པོ་དང་གཞི་དངོས་ཡོད་གནས་ཚུལ་སྨྲ་ཡོང་དུས་ལ་དཔལ་ལྡན་ཐལ་འགྱུར་སྐད་ཆ་བཤད་ན་དངོས་པོའི་གནས་ཚུལ་བཤད་ཀྱི་རེད་བ། དེ་སངས་རྒྱས་ཀྱི་བཀའ་ཡི་གི་བརྟག་ཞིབ་དེ་ཀྱི་དེ་འདྲ་ཞིག་གི་ཚད་འཛིན་ཐུབ་ཡ་ཞིག་མ་རེད་བ། མཐའ་དང་མུ་མེད་པ་རེད་བསམ་གི་རེད་བ། འོ་ཡ། ད་དེ་ཁ་ཚུར་ཅིག་རྟགས་དེ་སྐོར་སྐད་ཆ་ཅིག་བཤད་དགོས་ཡ་དེ་རེད་ཤག་སོ་སོ་རེད་ཤག་འདུག་བ། དེ་དང་འབྲེལ་བ་འདུག་བ། འོ་ཡ། ད་ད་ལྟ་དེ་རིང་སྐད་ཆ་ཁ་ཐུག་དེ། ད་མངོན་པར་རྫོགས་པར་སངས་རྒྱས་ནས་མཚན་བཟང་པོ་32 དང་དཔེ་བྱད 80 ཡོངས་སུ་རྫོགས་པར་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུ་ཡི་གོ་འཕང་མངོན་དུ་མཛད་རེད། རེད་བ། ད་ལོངས་སྤྱོད་རྫོགས་པའི་སྐུ་ཡི་གོ་འཕང་མངོན་དུ་མཛད་ནས་སླར་ཡང་། རེད་བ། ཨ་ནི་ཅི། ཆོས་ཀྱི་སྐུ། ངོ་བོ་ཉིད་ཀྱི་དབྱིངས་ནས་མི་གཡོ་བ། རྟག་ཏུ་སྐུ་ལ་སྙོམས་པར་བཞག་བསྡད་ན་ཡང་སྐུ་ལྔ་བསྡད་ཡོད་ན་ཡང་རེད་བ། སྔོན་གྱི་སྨོན་ལམ་དང་གྲངས་མེད་གསུམ་གྱི་ཚོགས་གཉིས་ཀྱི་མཐུ་ལ་རྟེན་འབྲེལ་གྱི་མཐུ་ལ་བརྟེན་ནས་ཨ་ནི་ཁྱེད་ཀྱིས་སྲིད་པ་གསུམ་གྱི་མ་དག་སྲིད་པ་གསུམ་གྱི་འཁོར་བའི་གནས་སུ་མར་བཞེངས་ནས། རེད་བ། སྲིད་སུ་བཞེངས་ནས་སྲིད་པ་གསུམ་གྱི་མ་དག་འཁོར་བའི་གནས་སུ་མར་ཕེབས་ནས། ཨ་ནི་སྤྲུལ་པའི་གི་རོལ་གར་སྣ་ཚོགས་པ་ཞིག་རེད་བ། དཔག་ཏུ་མེད་པ་མུ་མེད་པ་ཞིག་ཁྱེད་ཀྱིས་སྤྲུལ་པའི་རོལ་གར་བསྟན་བསྡད་ཡོད་རེད། ད་དཔེར་ན་ཟེར་དཔེ་མཚོན་ན་ཚིག་ཅིག་བཀོད་པ་ཡོད། དཔེར་ན་མི་མཇེད་འཇིག་རྟེན་གྱི་ཁམས་འདི་ཡང་ག་འདྲ་རེད་ཟེར་ན་དང་པོ་དགའ་ལྡན་ནས་འཛམ་བུ་གླིང་དུ་མར་གཤེགས་པ་ཟེར་ན་གཤེགས་ཟེར་གྱི་དེ། དགའ་ལྡན་ཡིད་དགའ་ཆོས་འཛིན་ནས་རྒྱ་གར་ཡུལ་ལ་ར་སེར་སྐྱའི་ཁྲོད་དུ་མར་ཕེབས་པ་དེར་གཤེགས་ཟེར་གཅིག་བྱས་ན་དེ་ག་ཡིན་འདུག་བ། ད་ངས་དེ་ཨེ་ཡིན་བསམ་གི་འདུག་གཅིག་བྱས་ན་ཡུལ་སུ་ལྷུམས་སུ་ཞུགས་པ་དེ་མིན་འགྲོ་ཆོག་ཨ་མའི་མངལ་ལ་ལྷུམས་སུ་ཞུགས་འགྲོ་གི་རེད་བ། དེ་གཤེགས་པ་ཞིག་ཨ་ནི་ཅི། ཨ་ནི་ལྷུམས་སུ་ཞུགས་ནས་ད་ཟླ་གམ་ངོ་གཅིག་གི་རྗེས་ལ་ཨ་ནི་བཀྲ་ཤིས་ལྷུན་པོའི་ས་ལ་མར་སྐུ་བལྟམས་པ་རེད་བ། སྐུ་བལྟམས་པ། དེ་ནས་བར་དུ་ལོ་དྲུག་དཀའ་བ་སྤྱད་ནས་ཨ་ནི་རྡོ་རྗེ་གདན་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གི་བྱང་ཆུབ་མངོན་དུ་བྱས་པའི་མཛད་པ་བསྟན་རེད་བ། རེད་བ། བྱང་ཆུབ་མངོན་དུ་བྱས་པའི་མཛད་པ་བསྟན་ནས་གདུལ་བྱ་རྣམས་ལ་སྲིད་པ་དང་འཁོར་བའི་གི་ཉེས་སྤྱོད་དང་ཀྱང་མ་བདེ་བླག་ཏུ་ཞི་བའི་གི་ཐབས་ཚུལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ། དེ་འདྲའི་བསྐོར་བ་མཛད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་སྤྱིར་བཏང་བཟོ་ན་འདི་མཛད་པ་12དེ་རེད་འདུག་མཛད་པ་12དེ། ད་མཛད་པ་12ཀྱི་ནང་ལ་དངོས་སུ། ད་གཅིག་གཉིས་གསུམ། བཞི། བཞི་ན་བཞི་ཚིག་བསྟན་འདུག་མཛད་པ་12ནང་ལ་དངོས་སུ་ཚིག་བཞི་ཚིག་རྩ་འདོན་གནང་འདུག་ད་དེའི་ནང་ནས་ད་གཙོ་ཆེ་ཡ་བ་བཞི་དེ་མིན་འགྲོ་སོགས་ཀྱི་ད་དང་པོ་སྐུ་བལྟམས་ཡ་དེ་གལ་ཆེ་ད། བར་དུ་སངས་རྒྱས་ཡ་དེ་གལ་ཆེ་ད། ཐ། ཨ་ནི་སངས་རྒྱས་ནས་ཨ་ནི་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་དཔེ་གལ་ཆེན་པོ་རེད་དོ། དེ་འདྲ་ཙང་ང་ཚོ་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་སྲིད་ཀྱི་མཛད་པ་གི་རྗེས་དྲན་ལ་ཨ་ནི་མཆོད་རྟེན་རྣམ་བརྒྱད་བཞེངས་རེད། སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ཡུན་རིང་མ་འགོར་བ་ལ་ཡུལ་དེའི་རྒྱལ་པོ་དེ་ཅིག་བཞེངས་ར་བཤད་གི་འདུག་བ། དེ་མཆོད་རྟེན་རྣམ་བརྒྱད་རེད་བ། ད་མཆོད་རྟེན་རྣམ་བརྒྱད་དེ་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ཡུན་རིང་མ་འགོར་བའི་རྗེས་སུ་སྐབས་དེ་དུས་ཀྱི་རྒྱལ་པོ་རྣམ་པ་རེ་ཅིག་གིས་ད་མཆོད་རྟེན་རྣམ་བརྒྱད་དེ་སོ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 འི་འདྲ་མི་འདྲ་བཞེངས་བསྡད་ཡོད་ས་རེད། དེ་ནས་དེ་ད་ལྟའི་བར་དུ་མཆོད་རྟེན་རྣམ་བརྒྱད་དེ་དར་ཆ་དྲངས་འདུག་བ། དེ་མཆོད་རྟེན་རྣམ་བརྒྱད་ཀྱི་ནང་ལོགས་ནས་ད་ལྟ་དེ་དཔལ་སྦུས་མཆོད་རྟེན་ཟེར་དེ་སྐུ་བལྟམས་པའི་མཛད་པ་དེ་རྗེས་དྲན་རེད་བ། རེད་བ། བྱང་ཆུབ་མཆོད་རྟེན་ཟེར་དེ་སངས་རྒྱས་པའི་གི་ནི་དེ་མངོན་པར་རྫོགས་པར་སངས་རྒྱས་དེ་རྗེས་དྲན་རེད་འདུག་ད་ང་ཚོ་བཀྲ་ཤིས་སྒོ་མོ་མཆོད་རྟེན་ན་ཟེར་གི་འདུག་དེ་ཆོས་འཁོར་བསྐོར་བའི་མཆོད་རྟེན་དེ་གི་ནི་ག་རེ་རྗེས་དྲན་རེད་བ། དེ་ནས་ཡིན་ཙང་མཆོད་རྟེན་རྣམ་བརྒྱད་ནང་ལ་མཛད་པ་12ནང་གལ་ཆེ་ཆེ་དེ་ཅིག་རྗེས་དྲན་གྱི་མཆོད་རྟེན་བཞེངས་འདུག་དེ་ད་ལྟ་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་མཛད་པ་12ནང་ལ་གལ་ཆེ་དེ་ཅིག་རྩ་གནད་ནང་ཡིན་ཅེས་སོགས་དངོས་སུ་བསྟན་ནས་དེ་དེའི་ཤུལ་ལ་མཛད་པ་12ཆ་ཚང་ཡོད་རེད་བ། ད་དེ་འདྲའི་གི་མཛད་པ་བསྟན་བསྡད་ཡོད་རེད་ཟེར་ལ། དེ་ལྟར་ཁྱེད་ཀྱིས་ག་རེ་ཟེར་ན་འཇིག་རྟེན་མ་རུངས་པ་གཡོ་བ་ཟེར་ཡ་དེ་གི་ཅིག་དངོས་སུ་ཅིག་རྐང་གི་རྣམ་རྟོག་མངོན་གསལ་དོད་པོ་དེ་ལ་བརྟེན་ནས་ཆགས་སྡང་གི་དཔེ་མངོན་གསལ་དོད་པོ་ཡོད་དེ་ཡོད་དེ་ལ་གཡོ་བ་ཟེར་གྱི་དེ་རེད་བ། མངོན་གསལ་དོད་པོ་ཡོང་དེ་ཡོད་དེ། བར་ཟེར་གྱི་དེ་དེ་མི་མངོན་པ་ཅིག་ཕ་གི་གི་བག་ལ་ཉལ་བའི་ཚུལ་གྱིས།